སྤྱི་ཟླ་10པའི་ཚེས་23ཉིན་རྡ་སྟེང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་62འཁོར་བའི་དུས་དྲན་དང་བསྟུན་ནས། བཀའ་ཟུར་སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་མཆོག་ལ་བོད་ཕྲུག་ཁྱིམ་སྡེ་ཡི་དགེ་ལས་སློབ་མ་རྣམས་དང་སློབ་ཟུར་བཅས་ཀྱིས་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་ཞིག་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནང་ཚོགས་གནང་སོང་། ཐེངས་འདིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གཙོས་པའི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དེ་བཞིན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བཅས་ལྷན་འཛོམས་ཐོག་སྐུ་མགྲོན་གཙོ་བོ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས། མཛད་སྒོ་དེ་དང་བསྟུན་ནས་ཧ་ཅང་གི་ཤུགས་བཀའ་དྲིན་རྗེས་སུ་དྲན་པ་དང་། ལྷག་དོན་དུ་ཨ་ནི་ཅིག་འདི་གའི་མི་རབས་གོང་མ་རྣམས་ཀྱི་ཨ་ནི་བཀའ་དྲིན་དང་། དེ་དག་ལ་ཡང་ཨ་ནི་ང་རང་ཚོས་ཅིག་ཕ་གིའི་བཀའ་དྲིན་བསམ་ཤེས་ཅིག་གི་ཐོག་ནས་ཨ་ནི་ཅིག་ཕ་གིའི་ང་རང་ཚོས་ད་སྐབས་སུ་བབས་པའི་ད་ང་རང་ཚོའི་བོད་མི་ཅིག་ཡིན་པའི་ང་རང་ཚོའི་ཆ་ནས་འགན་འཁྲི་ཅིག་ཡོད་རེད། ལྷག་པར་དུ་ང་རང་ཚོ་བཙན་བྱོལ་བ་ཅིག་ཡིན་པའི་ཆ་ནས་འགན་འཁྲི་ཅིག་ཡོད་རེད། དེ་གཙོ་བོ་དེ་ག་འདྲ་ཆགས་ཀྱི་འདུག་ཞུས་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོས་ཨ་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་རབ་དང་རིམ་པ་ཕེབས་པ་དེ་ཚོ་ལ་ཡང་ང་རང་ཚོས་ཤར་བསྐྱོད་ཞུ་ཡ་ཅིག་དང་། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ང་རང་ཚོས་ཅིག་ཕ་གིའི་ག་རེ་ཟེར་དགོས་རེད། མི་ཚེ་ཨ་ནི་ཅིག་དངོས་གནས་ཆོས་དང་མཐུན་པ་དང་མི་ཚེ་བཟང་མཐའ་འཁྱོལ་བ་ཞིག་བྱེད་ཐུབ་ཡ་དེ་ཁ་ཡོད་ལག་ཡོད་ཀྱི་ག་རེ་ཟེར་དགོས་ད་ལས་འགན་ཞིག་ཆགས་ཀྱི་འདུག། དེ་བཞིན་མཛད་སྒོའི་ཐོག་སློབ་ཕྲུག་ཚོས་ཨ་མ་རྗེ་བཙུན་པད་མ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་གཞས་སྣ་འཁྲབ་སྟོན་གཟིགས་འབུལ་གནང་སོང་བ་དང་འབྲེལ། སློབ་ཟུར་ཐུན་མོང་ནས་གངས་ཅན་བོད་ཀྱི་ཨ་མ་རྗེ་བཙུན་པད་མ་མཆོག་ལ་སྒྲོལ་མའི་སྐུ་བརྙན་ཞིག་འབུལ་གནང་སོང་བ་དང་། སྐུའི་གཅུང་མོ་ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བའི་ཕྱག་དེབ་གཉིས་དང་། དགེ་ལེགས་དཔལ་བཟང་ལགས་ཀྱིས་བཟོ་སྐྲུན་གནང་བའི་ཨ་མ་ལགས་ཞེས་པའི་དངོས་བྱུང་གི་གློག་བརྙན་དེ་ཡང་དབུ་འབྱེད་གནང་སོང་། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས། སྔོན་ལ་ཨ་ཅག་ལགས་དམ་པ་དེས་བོད་ཕྲུག་ཁྱིམ་སྡེའི་ཕྱག་ལས་གནང་། དེ་ནས་ཨ་ནི་དེའི་གཞུག་གུ་དེ་ཡང་ང་ཡང་ཨ་ནི་འདུག་སེ་ལས་འགན་དེ་ཨ་ནི་སྐུ་མདུན་ནས་མར་གསོལ་རས་གནང་ནས་ཨ་ནི་ང་གོ་སྐབས་ཡག་པོ་དེ་རག་པ་རེད། ཨ་ནི་འདི་ལ་ཡང་དཔེ་སྐལ་པ་བཟང་པོ་དང་ཨ་ནི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ག་དུས་ཡིན་ནའི་བསམ་གྱི་འདུག། ཨ་ནི་ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེའི་ལས་ཀ་དེ་ཆ་བཞག་པ་ཡིན་ན་ང་མི་གཅིག་གཅིག་པོ་གིས་བྱས་པ་ཅིག་ག་གེ་མ་རེད། ང་ཚོའི་ལས་བྱེད་པ་ཟུར་པ་མང་པོ་ཅིག་ངའི་དང་པོ་དེ་ཨ་ཅག་ལགས་དམ་པ་དེ། ད་ག་ནང་བཞིན་ཨ་ཅག་ལགས་ཁྱབ་ཁོངས་ལ་ཡ་སྐུ་ལས་སྐྱོན་མཁན་ལས་བྱེད་པ་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཁ་ཤས་ད་དུང་བཞུགས་ཡོད་རེད། ཨ་ནི་མང་པོ་ཅིག་ད་འདས་གྲོངས་ཆོས་སྐུ་གནང་བ་རེད། ཁོང་ཚོ་གང་གས་སྐུ་ལས་སྐྱོན། ད་ག་ནང་བཞིན་ད་ལྟ་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡོད་པའི་ཕ་ཚབ་མ་ཚབ། ད་ག་ནང་བཞིན་དགེ་ལས་རྣམ་པ་ཚོ། ཨ་ནི་ལས་བྱེད་པ་སུ་ཡིན་ནའི་རེད་པ། འགོ་ཁྲིད་མཁན་ནས་བེད་མ་བྱིན་བར་དུ་སྐུ་ལས་སྐྱོན་བྱས་ནས་ཨ་ནི་ང་ཚོའི་ལས་འགན་འདི་འདུག་སེ་སྒྲུབ་ཐུབ་པ་ཅིག་རེད། གཞན་ཡང་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་རྣམ་པ་གཉིས་ཀྱིས་ཀྱང་ཨ་མ་རྗེ་བཙུན་པད་མ་ལགས་ཀྱི་སྐུ་ཚེ་ཧྲིལ་པོ་བོད་མི་བཙན་བྱོལ་བའི་བུ་ཕྲུག་སྟོང་ཕྲག་མང་པོར་ཤེས་ཡོན་སློབ་སྦྱོང་སྤྲད་རྒྱུར་ཐུགས་འགན་ཆེ་བཞེས་གནང་བར་བཀའ་དྲིན་རྗེས་དྲན་ཞུས་གནང་སོང་བ་དང་། དུས་ཆེན་འདི་དང་བསྟུན་ནས་རྒྱ་ནག་གཞུང་གི་སྲིད་བྱུས་སྣ་ཚོགས་ཤིག་ལ་བརྟེན་ནས་བོད་ཀྱི་སྐད་ཡིག་རྩ་མེད་བཟོ་བཞིན་ཡོད་སྟབས། བཙན་བྱོལ་ནང་གི་བུ་ཕྲུག་ཚོས་བོད་ཀྱི་སྐད་ཡིག་སློབ་གཉེར་ལ་དོ་སྣང་གནང་དགོས་པ་ནན་བརྗོད་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།